ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་1་དང་ཕྱི་ལོ་2023་ལོའི་ཟླ་བ་12པའི་ཚེས་13་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེའི་གཞུང་ནས་གུང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་པའི་སྐོར་དང་། སྒང་ཏོག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་སྦེལ་ཇམ་དུ་ཕེབས་འབྱོར་བྱུང་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་འཇང་དགུན་ཆོས་ཀྱི་མཚན་ཕུད་དམ་བཅར་མཉམ་ཞུགས་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེའི་གཞུང་ནས་གུང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་གཞུང་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་བཞུགས་གནས་ཚོགས་ཁང་ས་མན་བྷ་ཝན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། ཆེ་བསྟོད་ཀྱི་གསལ་སྟོན་འདིའི་ཐོག་ལ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་མངའ་སྡེའི་ཁྲིམས་ཁང་གོང་མའི་ཁྲིམས་ཞིབ་པ་བིཤ་ཝ་ནཱཐ་སོ་མ་དར་མཆོག་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ཨར་ཇུན་ཀུ་མར་ཨུ་པ་རེ་ཏི་མཆོག་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་གིས་གཙོས་པའི་མངའ་གཞུང་གི་བློན་ཆེན་རྣམ་པ་སོགས་གནད་ཡོད་མི་སྣ་མང་དག་ཅིག་ལྷན་ཞུགས་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་རེས་གཟའ་ཕུར་བུའི་ཉིན་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རར་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་བྱང་ཤར་སྒང་ཏོག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨར་ཇུན་ཀུ་མར་ཨུ་པ་རེ་ཏི་མཆོག་མངའ་སྡེའི་ཤིང་ནགས་བློན་ཆེན་སྐུ་ཞབས་ཀརྨ་བློ་ལྡན་བུ་ཏི་ཡ་མཆོག་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་མཁན་རིན་པོ་ཆེ་མཆོག་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ས་གནས་ཀྱི་ཚོགས་པ་ཁག་ཅིག་གི་ལས་སྣེ་རྣམ་པ་དང་ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་མཛད་སྒོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་མང་ཚོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བསམ་ཤེས་དགོས་གལ་སྐོར་ལ་གསུངས་ཤིང་། བཙན་བྱོལ་བོད་མི་རྣམས་ནས་རྡོག་རྩ་གཅིག་ཏུ་སྒྲིལ་དགོས་པའི་ལམ་སྟོན་མཛད་ཡོད་པ་རེད། རྡོག་རྡོག་འདྲ་བོ་ཅིག་ཞུ་བ་ཡིན་ན། སྐྱིད་པོ་ཡོད་པ་ཧ་གོ་བ་བྱེད་ཨ། བོད་མི་ཚོ་ལབ་ཡ་དེ་ཡིན། ད་ལྟའི་གི་དུས་ནང་བཞིན་གྱི་ང་ཚོ་ལ་ཤར་ཡ། དུས་རིང་པོ་ཅིག་ལ་ཡོད་མ་རེད་དོ། མཁྱེན་སོང་ཨ། འདི་ང་རང་ཚོ་ཚང་མས་ཀྱི་ཤེས་པ་ཅིག་རེད། འཛམ་བུ་གླིང་འདིའི་ནང་ལ་ད་ང་རང་ཚོ་རང་གི་ཁ་སང་དེ་རིང་འདིར་མཇལ་བ་འདི་ག་རེ་འདུག་ང་རང་ཚོའི་ནོར་བུ་གོང་ས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་གནད་དོན་དེ་རིང་ཅིག་ཡིན་མདོག་མདོག་ང་རང་ཚོ་མིང་ཅིག་འཁྱེར་ནས་དཀའ་ལས་ཡིན་རྩོད་དུས་ཡིན་ལབ་ནས་འགྲོ་ཡ་རེད་ཡོད་ཡ་དེ་སུས་བཟོས་པ་རེད། བཙན་བྱོལ་བོད་མི་ཡིན་ལབ་ནས་ང་ཚོ་ཁ་རྒྱག་པ་བཤད་ཀྱི་ཡོང་ཡག་གི་གནད་དོན་ག་འདྲས་བྱུང་བ་རེད། ད་ལྟའི་སྐབས་ལ་དེ་ཚོ་ཚང་མ་ང་ཚོ་སེམས་ལ་བཅངས་དགོས་རེད། ལྷག་པར་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་ནང་གི་བོད་མི་དེ་ག་དེ་སྙིང་ལ་བཅངས་པའི་ཐོག་ནས་སྐུ་ཚབ་ཡིན་བསམ་པ་ཅིག་གི་རྣམ་པ་ཐོག་ནས་ཕྱག་ལས་གནང་དགོས་ཡ། ལྷག་པར་དུ། ད་ལྷག་པར་དུ་ག་རེ་ཡོད་རེད་ལབ་ན། ད་ལྟ་ང་རང་ཚོ་སྐྱིད་ཤོས་རེད་ད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པའི་གི་དུས་བཟང་པོ་འདི་ལ་ང་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་བོད་ཟེར་མཁན་དེ། བོད་ཁ་བ་ཅན་གྱི་ཡུལ་འདི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་གནས་བབ་དེ་ལ་བོད་ཟེར། ཆོལ་ཁ་གཅིག་གཅིག་པོ་གི་བོད་ཆགས་ཐུབ་མ་རེད། བོད་མ་རེད། དེ་ཡིན་ཙང་ང་རང་ཚོ་ནུས་པ་གཅིག་ཏུ་སྒྲིལ་ནས། གཞན་ཡང་བདེ་སྲུང་བཀའ་བློན་མཆོག་གིས་ད་ལན་འབྲས་ལྗོངས་མངའ་སྡེ་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཏུ་གདན་ཞུ་གནང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མངའ་སྡེ་གཞུང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། འདི་དང་འབྲེལ་ཡང་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝར་དུ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་། སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་བོད་མི་མང་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་གང་ལེགས་ཞུས་འདུག་ལ། དེ་མཚུངས་ཀྱི་བྱང་ཨ་རི་ཁུལ་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་སྣེ་ཁྲིད་དེ་ཕྱི་ནང་གི་གནད་ཡོད་སྐུ་མགྲོན་རྣམ་པ་གདན་ཞུའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བའི་དུས་དྲན་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གཙོས་པའི་དོན་ཁང་གི་ལས་བྱེད་རྣམ་པ་དང་ས་གནས་ཀྱི་བོད་རིགས་ཚོགས་པ་ཁག་གི་སྐུ་ཚབ་རྣམ་པས་ཕེབས་བསུ་ཞུས་འདུག། ཉིན་དེར་ས་གནས་ཀྱི་དབུས་གཙང་ཚོགས་པ་དང་མདོ་སྨད་ཚོགས་པ། ཆུ་བཞི་སྒང་དྲུག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་བཅས་ནས་བཀའ་བློན་མཆོག་ལ་སྣེ་ལེན་གྱི་གསོལ་སྟོན་ཡང་འདེགས་འབུལ་ཞུས་ཡོད་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གཟའ་འཁོར་འདིའི་རེས་གཟའ་པ་སངས་བར་སྦེལ་ཇམ་དང་ཧྥ་རན་སི་ནང་ཡུལ་དེའི་གྲོས་ཚོགས་འཐུས་མི་དང་གཞུང་ཚབ་མི་སྣ་ཁག་ཅིག་དང་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་གནང་གི་འདུག་ལ། དེའི་རྗེས་ཅེཀ་གི་རྒྱལ་ས་པྲག་ཏུ་ལས་རིམ་ཁག་ཅིག་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་འཇང་དགུན་ཆོས་ཀྱི་མཚན་ཕུད་དམ་བཅར་མཉམ་ཞུགས་གནང་འདུག། དེ་ཡང་ཁ་ཉིན་རེས་གཟའ་ཟླ་བའི་ཉིན་གྱི་དགོང་མོར་སེར་བྱེས་མཁས་སྙན་གྲྭ་ཚང་གི་གོ་སྒྲིག་འོག་ལ་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དབུ་བཞུགས་ཐོག་ལ་རི་བོ་དགེ་ལུགས་པའི་ཚད་མ་རྣམ་འགྲེལ་གྱི་ཆོས་ཐོག་འཇང་དགུན་ཆོས་ཆེན་མོའི་མཚན་ཕུད་དམ་བཅའ་ཚོགས་འདུག་པ་དང་། སྐབས་དེར་སྤྱི་འཐུས་རྣམ་གཉིས་ལྷན་ཞུགས་གནང་ཡོད་པ་རེད། མཚན་ཕུད་དམ་བཅའི་སྐབས་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དང་འབྲས་སྤུངས་མཁས་མང་བློ་གསལ་གླིང་གྲྭ་ཚང་། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དགེ་འདུན་པ་གསུམ་དམ་བཅའ་དང་། སེར་བྱེས་མཁས་སྙན་གྲྭ་ཚང་དང་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་། དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གསུམ་གྱི་དགེ་འདུན་པ་རྣམས་ཀྱིས་རྟགས་གསལ་བཏང་ཡོད་པ་རེད། གཞི་རྩའི་འཇང་དགུན་ཆོས་ནི་སྔ་མོ་བོད་དུ་ལྷ་སའི་ལྷོ་རྒྱུད་དུ་ཡོད་པའི་འཇང་ཟེར་བའི་ས་ཆ་དེར་དགུན་གྱི་ཆོས་ཐོག་ཆེན་མོ་ཚད་མའི་གཞུང་ལ་བསྲེག་བཅད་བརྡར་གསུམ་གྱི་བརྒལ་བརྟག་མཛད་པའི་ལམ་སྲོལ་ཡོད་པ་དེ་ཡིན་ལ། ཕྱིས་སུ་བཙན་བྱོལ་དུ་གྱར་བའི་རྗེས་ལ་སྔར་ལམ་བཞིན་ལོ་ལྟར་དགུན་གྱི་ཆོས་ཐོག་ཏུ་ཚད་མའི་གཞུང་ལ་སློབ་གཉེར་ཟླ་བ་གཅིག་གི་རིང་ལ་གདན་ས་གསུམ་དུ་རེས་མོས་ཐོག་ལ་སྐོར་བ་རྒྱག་གི་ཡོད་པས། འདི་ལོ་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་འཚོགས་བཞིན་ཡོད་པ་རེད། འདི་ལོའི་འཇང་དགུན་ཆོས་ལ་གདན་ས་གྲྭ་ཚང་དྲུག་དང་གསང་ཆེན་རྒྱུད་གྲྭ་སྟོད་སྨད། བཀྲ་ཤིས་ལྷུན་པོ་དང་ར་སྟོད། དྭགས་པོ་གྲྭ་ཚང་། བཀྲ་ཤིས་འཁྱིལ་ལ་སོགས་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་ནས་དགེ་འདུན་པ་ཞལ་གྲངས་7000ལྷག་ལྷན་འཛོམས་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།